དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། 90 11 12། 90 བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་འཛིན་གྲྭ་གཉིས་པའི་སློབ་ཚན་འགོ་འཛུགས་ཡིན་ད། འཛིན་གྲྭ་གཉིས་པའི་སློབ་ཚན་ནང་ནས་སློབ་ཚན་དང་པོ་དེ་གྲངས་རེད། སློབ་ཚན་དང་པོ་གྲངས། གྲངས་ནང་ལ་ང་ཚོས་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། གྲངས་གཅིག་ནས་100བར་ཨ་ལེ་དང་པོ་དྲན་གསོ་ཅིག་བྱས། དེ་ནས་ང་ཚོས་འཛིན་གྲྭ་གཉིས་པའི་ནང་ལ་གྲངས་100ནས་1000བར་རྒྱ་སྐྱེད་འགྲོ་སྟངས་བྱས། དེ་ཡང་འདིའི་ནང་ལ་ཡང་གྲངས་འབྲི་ཀློག་སྦྱང་གི་རེད། འབྲི་ཀློག་དེ་ཡིག་ཐོག་དང་ཨང་ཀི་ཐོག་གཉིས་ཆ་ལ་ཤེས་པ་དགོས་ཀྱི་ཡོད་རེད། དེ་སྦྱང་གི་རེད། དེ་ནས་གཉིས་པ་དེ་ལ་ཡ་གྲངས་རྣམས་ཀྱི་གནས་དང་གནས་ཐོབ་སྦྱང་གི་རེད། གསུམ་པ་དེ་ལ་ཡ་གྲངས་རྣམས་སྤྲས་པའི་རྣམ་པའི་ཐོག་ལ་ཡ་ག་འདྲས་བྲིས་དགོས་ཡོད་མེད་སྦྱང་གི་རེད། དེ་ནས་བཞི་པ་དེ་ལ་སྔོན་གྲངས། རྗེས་གྲངས། ལྔ་པ་དེ་ལ་ཡ་གྲངས་ཆེ་ཆུང་བསྡུར་སྟངས། ཡང་འཕར་རིམ་བཞིན་དང་ཆག་རིམ་བཞིན་བྲིས་སྟངས། ཡང་དེ་ནས་ཆ་གྲངས་དང་ཡེ་གྲངས་དེ་གས་སྦྱང་གི་རེད་ང་ཚོས། ང་ཚོ་འཛིན་གྲྭ་དང་པོའི་ནང་ལ་ཡ་གྲངས་གཅིག་ནས་100བར་དུ་འབྲི་ཀློག་ཆེ་ཆུང་བསྡུར་སྟངས། སྔོན་གྲངས་རྗེས་གྲངས་དེ་གས་སྦྱངས་ཡིན་པ། ད་ང་ཚོ་ཨ་ལེ་དང་པོ་འཛིན་གྲྭ་གཉིས་པའི་གྲངས་ཀྱི་སློབ་ཚན་དེ་འགོ་མ་ཚུགས་གོང་ནས་འཛིན་གྲྭ་དང་པོའི་སློབ་ཚན་དེ་ཨ་ལེ་དྲན་གསོ་བྱེད་ཀྱི་ཡིན་ད། ཨ་ལེ་མ་གཟིགས་ཨ། ད་ང་ཚོས་ག་རེ་ཤེས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོས་འདི་གཅིག་ཅན་མཚོན་གྱི་ཡོད་པ་ཅིག་ཧ་གོ་གི་རེད། བྱས་ན་གཅིག་ཅན་དེ་འདྲས། གཅིག་ཅན་གཅིག་གཅིག་ཅན་གཉིས། གཅིག་ཅན་གསུམ། གཅིག་ཅན་བཞི། གཅིག་ཅན་ལྔ། གཅིག་ཅན་དྲུག་གཅིག་ཅན་བདུན། གཅིག་ཅན་བརྒྱད། གཅིག་ཅན་དགུ། གཅིག་ཅན་10། གཅིག་ཅན་10ལ་ཡ། ང་ཚོ་ག་རེ་མཚོན་གྱི་ཡོད་རེད། བཅུ་ཅན་གཅིག་མཚོན་གྱི་ཡོད་པ། འདི་ག་རེ། བཅུ་ཅན་གཅིག་ཡག་པོ་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གཅིག་ཅན་10འདུག་ཨ། བཅུ་ཅན་གཅིག་བྱས། ད་འདི་བཅུ་ཅན་གཅིག་རེད། དེ་ནས་བཅུ་ཅན་གཉིས། བཅུ་ཅན་གསུམ། བཅུ་ཅན་བཞི། བཅུ་ཅན་ལྔ། བཅུ་ཅན་དྲུག་བཅུ་ཅན་བདུན། བཅུ་ཅན་བརྒྱད། བཅུ་ཅན་དགུ། བཅུ་ཅན་10། བཅུ་ཅན་10ལ་ཡ་གྲངས་ཀ་ག་འདྲ་སེ་རྒྱག་དགོས་རེད། 10 20 30 40 50 60 70 50 90 90 100། འདི་ཆ་ཚང་ཚུར་རུག་རུག་བཟོས་དང་། ད་100བྱས་པ་གཅིག་ཆགས་སོང་ང་། ད་100བྱས་པ་གཅིག་ག་རེ་མཚོན་གྱི་རེད། འདི་གིས་མཚོན་གྱི་རེད་བ། འདི་ག་འདྲས་མཚོན་གྱི་ཡོད་རེད་གཟིགས་ཨ། ཆེ་ཆུང་གཅིག་པ་ཡིན་མེད། གཅིག་མཚུངས་ཡིན་མེད་ལྟ་གི་ཡིན་ད། འདི་ལྗང་གུ་འདི་སྒང་ལ་ཡག་པོ་གཟིགས་དང་། བཅུ་ཅན་གཅིག་བཅུ་ཅན་གཉིས། བཅུ་ཅན་གསུམ། བཅུ་ཅན་བཞི། བཅུ་ཅན་ལྔ། བཅུ་ཅན་དྲུག་བཅུ་ཅན་བདུན། བཅུ་ཅན་བརྒྱད། བཅུ་ཅན་དགུ། བཅུ་ཅན་10། བཅུ་ཅན་10ལ་100། འདི་100མཚོན་གྱི་ཡོད་རེད། འདི་ང་ཚོས་འཛིན་གྲྭ་དང་པོའི་ནང་ལ་སྦྱངས་ཚར་ཡིན་པ། ད་ང་ཚོ་འདི་ནས་ག་རེ་བྱེད་ཀྱི་རེད། འཛིན་གྲྭ་གཉིས་པའི་ནང་ལོགས་ལ། བརྒྱའི་སྒང་ལ་ཡ། གཅིག་བཞག་པ་ཡིན་ན་ཨ་ནི་ག་འདྲ་སེ་ཀློག་དགོས་རེད། 101། 101། གལ་ཏེ། གཅིག་ཅན་གཉིས་བྱས། བརྒྱ་འདུག་སེ་བཞག་ཡོད་ན། 102། གལ་ཏེ་ངས་དེ་ལ་ཡ། གཅིག་ཅན་ག་ཚོད་བཞག་འདུག་གཅིག་གཉིས་གསུམ་བཞི་ལྔ་ཡོད་པ་ཡིན་ན། དེ་ལ་ཡ་བརྒྱ་ཅན་གཅིག་འདུག་ཨ། དེ་ལ་གཅིག་ཅན་ལྔ་འདུག་ཨ། ད་ཀློག་དུས་ག་འདྲས་ཀློག་གི་རེད། 105ཀློག་གི་རེད། ད་དཔེ་འདི་ལ་ཆ་བཞག་པ་ཡིན་ན། དེ་ལ་ངས་བརྒྱ་ཅན་ག་ཚོད་འདུག་བརྒྱ་ཅན་གཅིག་བརྒྱ་ཅན་གཉིས། ད་བརྒྱ་ཅན་གཉིས་འདུག་ཨ། བརྒྱ་ཅན་གཉིས་ཁ་ལ་ཡ་ངས་དེ་ལ་ཡ་འདི་སྔོན་པོ་འདི་10མཚོན་གྱི་ཡོད་ཨ། བཅུ་ཅན། བཅུ་ཅན་ག་ཚོད་བཞག་འདུག་བལྟས་ཨ། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ག་ཚོད་བཞག་སོང་། ལྔ་བཞག་སོང་ཨ། བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་བཞག་ཡིན། བཅུ་ཅན་ལྔ་ལ་ག་ཚོད་རེད། 10 20 30 40 50རེད་བ། བརྒྱ་ཅན་གཉིས་ཡོད་ན། 100། 200། 250། ག་འདྲ་སེ་ཀློག་རེད། 250། ཨ་ནི། བོད་ནང་བྲིས་པ་ཡིན་ནའི། ཉ་གི་གུ་ཉི་ས་ཉིས། བའོ་ར་ག་བཏགས་ག་ཡ་བཏགས་བརྒྱ། ལ་ང་བཏགས་ལྔ། བའོ་ཅ་ཞབས་ཀྱུ་བཅུ་ཀློག་རེད་བ། ད་དེ་ནས་དཔེ་མཚོན་གསུམ་པ་དེ་ལ་ཡ་ངས་བརྒྱ་ཅན་ག་ཚོད་བཞག་འདུག་གཟིགས་ཨ། བརྒྱ་ཅན་གཅིག་བྱས། བརྒྱ་ཅན་གཉིས་བྱས། ཨ་ནི་བརྒྱ་ཅན་གསུམ། བརྒྱ་ཅན་གསུམ་བཞག་སོང་ཨ། བརྒྱ་ཅན་གསུམ་ལ་ག་འདྲས་ཀློག་རེད། 100། 200། 300ཀློག་རེད་བ། ད་དེ་ནས་ངས་བཅུ་ཅན་ག་ཚོད་བཞག་འདུག་ལྟ་ཨ། བཅུ་ཅན་གཉིས་བཞག་སོང་ཨ། བཅུ་ཅན་གཉིས་ལ་ག་འདྲས་ཀློག་རེད། 10། 20། གྲངས་ཐོ་ཀློག་སྟངས་20རེད་བ། ད་འདིའི་སྒང་ལ་ཡང་ངས་གཅིག་ཅན། གཅིག་ཅན་ག་ཚོད་བཞག་སོང་ཨ། གཅིག་གཉིས། གསུམ། བཞི། ལྔ། གཅིག་ཅན་ག་ཚོད་བཞག་སོང་། གཅིག་ཅན་ལྔ་བཞག་སོང་ཨ། ད་གྲངས་དེ་ག་འདྲས་ཀློག་དགོས་རེད་ཞུས་པ་ཡིན་ན། བརྒྱ་ཅན་ག་ཚོད་འདུག་གཅིག་གཉིས་གསུམ་ལ་ཡ་ཀློག་སྟངས་ག་འདྲས་རེད། 100། 200། 300། 300་བྱས། 10་ཅན་གཉིས་ལ་10 20 20་བྱས། གཅིག་ཅན་ལྔ་ལ་གཅིག་གཉིས་གསུམ་བཞི་ལྔ། བྱེད་དུས། 325། 325་ཀློག་དགོས་རེད། ངས་དཔེ་བཞི་པ་འདི་ལ་གཟིགས་ཨ། ང་ལ་ཡ། བརྒྱ་ཅན་ག་ཚོད་འདུག་ད་ཨ། གཅིག་བྱས། གཉིས་བྱས། གསུམ་བྱས། བཞི། ང་བརྒྱ་ཅན་བཞི་འདུག་ཨ། གཅིག་གཉིས་གསུམ་བཞི། བརྒྱ་ཅན་བཞི་ལ་ག་ཚོད་ཆགས་སོང་། 100། 200། 300། 400་ཆགས་སོང་ཨ། ད་འདིའི་སྒང་ལ་ངས་གལ་སྲིད། 10་ཅན་གཅིག་བཞག་པ་ཡིན་ན་ག་ཚོད་རེད། 100། 200། 300། 410་འདུག་ཨ། 10་བྱས། ད་འདིའི་སྒང་ལ་ངས་གཅིག་ཅན་ཁ་ཤས་བཞག་པ་ཡིན་ན། ད་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། ད་གྲངས་དེ་ག་འདྲས་ཀློག་དགོས་རེད། 400། བརྒྱ་ཅན་བཞི་ཡོད་ཙང་400། 100། 200། 300། 400། 10་ཅན་གཅིག་ཡོད་ཙང་410་བྱས། འདིའི་སྒང་ལ་ཡ་གཅིག་ཅན་ལྔ་བསྡོམས་ན། 15་ཆགས་སོང་ཨ། དེ་10། ལྔ། 15་ཆགས་སོང་ཨ། ཨ་ནི་415། ག་འདྲས་ཀློག་དགོས་རེད། 415་ཀློག་དགོས་རེད། ད་གྲངས་འདི་ལ་ཆ་བཞག་ན། དེ་ལ་ཡ་བརྒྱ་ཅན་ག་ཚོད་འདུག་བརྒྱ་ཅན་གཅིག་གཉིས། གསུམ། བཞི། ལྔ། བརྒྱ་ཅན་ལྔ་ལ་ཡ་ག་ཚོད་ཆགས་ཀྱི་རེད། 100། 200། 300། 400། 500་ཆགས་ཀྱི་འདུག་ཨ། ད་དེ་ལ་10་ཅན་ག་ཚོད་འདུག 10་ཅན་གཅིག 10་ཅན་གཉིས། 10་ཅན་གཉིས་ལ་10 20། ད་ལྟ་500་བྱུང་སོང་ཨ། འདི་ག་ལ་20་ཐམ་པ་བྱུང་སོང་ཨ། 520་ཐུགས་ལ་བཞག་ཨ། ད་དེ་ནས་གཅིག་ཅན་ག་ཚོད་ལྟ་གིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་གཅིག་ཅན་བདུན་འདུག་ད་ཆ་ཚང་ནས་བལྟས་པ་ཡིན་ན་ཨང་ཀི་ཀློག་སྟངས་འདུག་སེ་རེད། 100། 200། 300། 400། 500། 10། 20། 520། 20འི་སྒང་ལ་ཡ་གཅིག་ཅན་བདུན་བསྡོམས་27། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། བྱས་ཙང་27། 527་ཟེར་ཀློག་དགོས་རེད། དཔེ་འདི་ལ་ཆ་བཞག་ན། ག་ཚོད་ལྟ་གིན་ད། བརྒྱ་བྱས་པ་གཅིག་བརྒྱ་བྱས་པ་གཉིས། བརྒྱ་བྱས་པ་གསུམ། བརྒྱ་བྱས་པ་བཞི། བརྒྱ་བྱས་པ་ལྔ། བརྒྱ་བྱས་པ་དྲུག་འདུག་ཨ། བྱེད་དུས། 100། 200། 300། 400། 500། 600་བྱུང་། ད་ང་ཚོ་10་ཅན་ག་ཚོད་ལྟ་གིན་ད། 10་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 10་ཅན་བརྒྱད་འདུག 10་ཅན་བརྒྱད་ལ་ག་ཚོད་ཆགས་ཀྱི་རེད། 10། 20། 30། 40། 50། 60། 70། 80། བྱེད་དུས་འདི་གྲངས་ག་ཚོད་རེད་ལབ་པ་ཡིན་ན། 100། 200། 300། 400། 500། 600། 10། 20། 30། 40། 50། 60། 70། 80། 680། འདི་གྲངས་ཀློག་སྟངས་ག་འདྲ་ཀློག་རེད། 680་ཀློག་རེད། ངས་ད་གྲངས་འདི་ག་ཚོད་འདུག་ང་ཚོ་ཀློག་གི་ཡིན་ད། ཨ་ལས་དང་པོ་ང་ཚོ་བརྒྱ་ཅན་ག་ཚོད་ལྟ་གི་ཡིན་ད། བརྒྱ་ཅན་ག་ཚོད་འདུག་བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གསུམ། བརྒྱ་ཅན་བཞི། དེ་ནས་བརྒྱ་ཅན་ལྔ། བརྒྱ་ཅན་དྲུག་བརྒྱ་ཅན་བདུན་འདུག་བརྒྱ་ཅན་བདུན་ལ་གྲངས་ག་ཚོད་ཆགས་ཀྱི་རེད། 100། 200། 300། 400། 500། 600། 700་བྱས། བརྒྱ་ཅན་བདུན་ལ་700། ད་ང་ཚོ་10་ཅན་ག་ཚོད་འདུག་ལྟ་གི་ཡིན་ད། 10་ཅན་གཅིག་གཉིས། གསུམ། བཞི། ལྔ། དྲུག 10་ཅན་དྲུག 10་ཅན་དྲུག་ལ་ག་ཚོད་ཆགས་ཀྱི་རེད། 10། 20། 30། 40། 50། 60། ད་760་བྱུང་སོང་ཨ། ད་གཅིག་ཅན་བསྡོམས་ཨ། གཅིག་ཅན་གཅིག་གཉིས་གསུམ་བཞི་འདུག་གཅིག་ཅན་བཞི། བཞི་རྐྱང་རེད་ཨ། བྱེད་དུས་764། འདི་ཆ་ཚང་གྲངས་འདི་764། དཔེ་འདི་ལ་ཡ་གཟིགས་དང་། ང་ཚོ་གྲངས་འདི་ག་ཚོད་འདུག་ལྟ་གི་ཡིན་ད། ཨ་ལས་དང་པོ་བརྒྱ་ཅན་ག་ཚོད་འདུག་བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གསུམ། བརྒྱ་ཅན་བཞི། བརྒྱ་ཅན་ལྔ། བརྒྱ་ཅན་དྲུག་བརྒྱ་ཅན་བདུན། བརྒྱ་ཅན་བརྒྱད་རེད་ཤག་བརྒྱ་ཅན་བརྒྱད་ཡོད་ན་གྲངས་ག་ཚོད་རེད། 100། 200། 300། 400། 500། 600། 700། 800། ད་10་ཅན་ག་ཚོད་འདུག་གཅིག་གཉིས་གསུམ་འདུག 10་ཅན་གསུམ་ལ་10། 20། 30་ཆགས་ཀྱི་རེད་བ། 830་ཐམ་པ། དེ་སྒང་ལ་གཅིག་ཅན་ག་ཚོད་འདུག་གཅིག་ཅན་གཅིག་འདུག་བྱེད་དུས་གྲངས་དེ་ག་འདྲས་ཀློག་རེད། 831། 831ཀློག་རེད། ད་གྲངས་འདི་ལ་ཡག་པོ་གཟིགས་ཨ། དེ་ལ་ཡ། བརྒྱ་ཅན་ག་ཚོད་དོ། བཅུ་ཅན་ག་ཚོད་དོ། གཅིག་ཅན་ག་ཚོད་དོ། ལྟ་གིན་ད། བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གསུམ། བརྒྱ་ཅན་བཞི། བརྒྱ་ཅན་ལྔ་བྱས། བརྒྱ་ཅན་དྲུག་བརྒྱ་ཅན་བདུན། བརྒྱ་ཅན་བརྒྱད། བརྒྱ་ཅན་དགུ། བརྒྱ་ཅན་དགུ་ལ་ག་ཚོད་ཆགས་ཀྱི་རེད། 100། 200། 300། 400། 500། 600། 700། 800། 900། དེའི་ནང་ལ་ཡ་བརྒྱ་ཅན་ག་ཚོད་བྱུང་སོང་། བརྒྱ་ཅན་དགུ་བྱུང་སོང་ཨ། བརྒྱ་ཅན་དགུ་ལ་ཡ། 900། བརྒྱ་ཅན་དགུ་ལ་ཡ་900བྱུང་ཟེར་ལ་ཡ། 900བྱས། ད་900། 10། 20། 30། 40། 50། 60། 70། 80། 90། 990། 990། ད་གཅིག་ཅན་ག་ཚོད་དོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། གཅིག་ཅན་དགུ། བརྒྱ་ཅན་དགུ། བཅུ་ཅན་དགུ། གཅིག་ཅན་དགུ། ག་འདྲ་སེ་ཀློག་རེད། 999། 999། ད་གལ་ཏེ་ངས་དེ་ལ་ཡ་999ལ་གཅིག་བསྡོམས་པ་ཡིན་ན་ག་རེ་ཆགས་ཀྱི་རེད། གཅིག་བསྡོམས་པ་ཡིན་ན། དེ་ལ་ཡ་གཅིག་ཅན་10ཆགས་སོང་ཨ། གཅིག་ཅན་10དེ་ག་པར་འགྱུར་གྱི་རེད། གཅིག་ཅན་10དེ་ང་ཚོ་བཅུ་ཅན་གཅིག་ཆགས་ཀྱི་རེད་བ། འདི་ང་ཚོས་གསལ་པོ་ཤེས་ཀྱི་ཡོད་རེད། གཅིག་ཅན་10དང་བཅུ་ཅན་གཅིག་གཅིག་པ་ཡིན་པ་ཧ་གོ་གི་ཡོད་ཙང་ང་ཚོ་གཅིག་ཅན་དེ་ཕར་བཞག་ག་རེ་ཆགས་སོང་། བཅུ་ཅན་10ཆགས་སོང་ཨ། བཅུ་ཅན་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བཅུ་ཅན་10ཆགས་སོང་། བཅུ་ཅན་10དང་ག་རེ་གཅིག་པ་ཆགས་ཀྱི་ཡོད་རེད། བཅུ་ཅན་10དང་བརྒྱ་ཅན་གཅིག་གཅིག་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་བརྒྱ་ཅན་གཅིག་དེ་ཡར་བཞག་བཅུ་ཅན་10དེ་ཕར་བརྗེ་པོ་ལོག་ད་བརྒྱ་ཅན་ག་ཚོད་འདུག་དེ་ལ་ལྟ་གིན་ད། བརྒྱ་ཅན་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བརྒྱ་ཅན་10ཆགས་སོང་། བརྒྱ་ཅན་10ལ་ག་ཚོད་ཆགས་ཀྱི་རེད། 100། 200། 300། 400། 500། 600། 700། 800། 900། ཨ་ནི་1000། ད་གྲངས་1000ཟེར་ན་འདི་ལ་ཟེར་བ་རེད། བརྒྱ་ཅན་10ལ་1000། རྩིས་དཔེ་དང་པོ་དེ་གཟིགས་ཨ། རྩིས་དཔེ་དང་པོ་ཨ་ནི་ཀ་པ་དེ་ལ། ཀ་པ་དེ་ལ་ག་རེ་འདུག་ཁྱེད་རང་ལ་ཡ། དབྱིབས་འདི་ག་ཚོད་མཚོན་གྱི་ཡོད་མེད་ང་ཚོ་ཧ་གོ་གི་ཡོད་བ། འདི་ཡིས་གཅིག་གཅིག་ཅན་རེད་བ། འདི་གཅིག་མཚོན་གྱི་ཡོད་རེད་བ། འདི་འདྲས་ག་ཚོད་འདུག་གཅིག་གཟིགས་དང་། དེ་ནས་འདི་ག་ཚོད་མཚོན་གྱི་ཡོད་མེད་ང་ཚོ་ཧ་གོ་གི་ཡོད་བ། བྱས་ཙང་འདི་བརྒྱ་གཅིག་བརྒྱ་མཚོན་གྱི་ཡོད་རེད། ད་འོ་ན་འདི་གྲངས་འདི་ག་འདྲས་ཀློག་རེད། ཨ་ལས་བརྒྱ་ཅན་ག་ཚོད་འདུག་བལྟས་ཨ། བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གསུམ། བརྒྱ་ཅན་བཞི། བརྒྱ་ཅན་ལྔ་འདུག་བརྒྱ་ཅན་ལྔ་ཡོད་པ་ཡིན་ན་ཨ་ནི་ག་འདྲས་ཀློག་རེད་གྲངས་འདི། 100། 200། 300། 400། 500། འདི་ག་ཚོད་རེད། 500། ད་ལས་གཅིག་ཅན། གཅིག་གཉིས། གསུམ། བཞི། ལྔ། དྲུག་འདུག་ཨ། གཅིག་ཅན་དྲུག་གཅིག་ཅན་དྲུག་འདུག་བརྒྱ་ཅན་ལྔ་འདུག་ད་འདི་གྲངས་འདི་ག་འདྲས་ཀློག་རེད། 500བྱས། དེ་ལ་བརྒྱ་ཅན་བྱས། དེ་ལ་གཅིག་ཅན་འདུག་དེའི་བར་དེ་ལ་ཡ་བཅུ་ཅན་མི་འདུག་ཨ། བཅུ་ཅན་མེད་ཙང་ག་འདྲས་ཀློག་དུས་ག་འདྲས་ཀློག་རེད། 506ཀློག་རེད། ཡིག་ཐོག་ལ་ཡ་506བྲིས་སྟངས་ད་ག་ནང་བཞིན་བྲིས་དགོས་རེད། རྩིས་དཔེ་གཉིས་པ་དེ་གཟིགས་དང་། ད་ལྟའི་གྲངས་ག་ཚོད་འདུག་ལྟ་གི་ཡིན་ད། ཨ་ལ་དང་པོ་ང་ཚོ་བརྒྱ་ཅན་ལྟ་གི་ཡིན་ད། བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གསུམ། བརྒྱ་ཅན་བཞི། བརྒྱ་ཅན་ལྔ། བརྒྱ་ཅན་དྲུག་འདུག་བརྒྱ་ཅན་དྲུག་ལ་གྲངས་ག་ཚོད་ཡིན་ན། 100། 200། 300། 400། 500། 600། དེ་ལ་ཡ་ 600་བྱུང་། ད་ང་ཚོ་10་ཅན་ག་ཚོད་ལྟ་གིན་ད། 10་ཅན་གཅིག་གཉིས་གསུམ་འདུག 10་ཅན་གསུམ་ལ་ག་ཚོད་ཆགས་ཀྱི་རེད། 10 20 30། བྱེད་དུས་630་བྱུང་སོང་ཨ། ད་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་གཅིག་ཅན་བདུན། ད་འདི་གྲངས་ག་འདྲས་ཀློག་རེད། 637་ཀློག་རེད། 637། ཡིག་ཐོག་ནས་བྲིས་སྟངས་དང་ཨང་ཀིའི་ཐོག་བྲིས་སྟངས་དེ་ཤེས་པ་བྱེད་ཨ། རྩིས་དཔེ་གསུམ་པ་དེ་གཟིགས་ཨ། རྩིས་དཔེ་གསུམ་པ་དེ་ལ་ཡ། 999་རྗེས་འབྲང་གང་ཡིན་ནམ་ཟེར་དྲི་བ་བཀོད་འདུག་ཨ། ད་རྗེས་འབྲང་གང་ཡིན་མིན་ལྟ་གི་ཡིན་ད། ཨ་ལས་ཁྱེད་ཚོས་ཀྱིས་རྗེས་འབྲང་ཟེར་དུས་ག་ནས་དྲན་གསོས་ཀྱི་ཡོད་མེད། རྗེས་འབྲང་ཟེར་དུས་ག་ནས། གྲངས་དེ་ལས་གཅིག་གིས་མང་བ་དེ་ལ་རྗེས་འབྲང་ཟེར་གྱི་ཡོད་བ། ད་999་གི་ཨ་ལས་དང་པོ་999་འདུག་མི་འདུག་ལྟ་གིན་ད། 100། 200། 300། 400། 500། 600། 700། 800། 900་བྱས། ད་དེ་ལ་གཟིགས་ཨ། 10། 20། 30། 40། 50། 60། 70། 80། 90། 10་ཅན་དགུ་འདུག་ཨ། བྱས་ན་90་ཆགས་སོང་ཨ། 100་ཅན་དགུ་ཡོད་ཙང་900་ཆགས་སོང་ཨ། 10་ཅན་དགུ་ཡོད་ཙང་90་ཆགས་སོང་ཨ། ད་གཅིག་ཅན་གྲངས་བརྒྱབ་པ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། གཅིག་ཅན་དགུ་འདུག་གཅིག་ཅན་དགུ། 100་ཅན་དགུ། 10་ཅན་དགུ། གཅིག་ཅན་དགུ། 100་ཅན་དགུ་ལ་900། 10་ཅན་དགུ་ལ་90། གཅིག་ཅན་དགུ་ལ་དགུ་རང་རེད་བ། 999། ད་999་ནས་གཅིག་མང་དུ་བཏང་པ་ཡིན་ན། གཅིག་རང་གཅིག་མང་བཏང་ནས་ངས་གཅིག་མང་བཏང་སོང་ཨ། མང་དུ་བཏང་བའི་སྐབས་ལ་ག་རེ་ཆགས་པ་རེད། གཅིག་ཅན་10་ཆགས་རེད། གཅིག་ཅན་10། གཅིག་ཅན་10་ཆགས་སོང་ཨ། གཅིག་ཅན་10་དང་10་ཅན་གཅིག་གཅིག་པ་རེད་བ། བྱེད་དུས། གཅིག་ཅན་འདི་ཕར་བཞག་ང་ཚོ་10་ཅན་འདི་བཞག་ན་འགྲིག་གི་འདུག་ཨ། བཞག་སོང་ཨ། ད་10་ཅན་ག་ཚོད་བྱུང་། 10་ཅན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10་ཅན་10་བྱུང་། 10་ཅན་10་དང་ག་རེ་གཅིག་པ་རེད། 10་ཅན་10་དང་100་ཅན་གཅིག་གཅིག་པ་རེད་འདུག་ཨ། དེ་གཅིག་པ་གཅིག་རྐྱང་རེད་འདུག་ཨ། གཅིག་པ་གཅིག་རྐྱང་ཡིན་ཙང་ང་ཚོས་100་ཅན་འདི་ཉར། 10་ཅན་འདི་ཕར་བཞག་བརྗེ་པོ་ལོག་སོང་ཨ། ད་100་ཅན་གཅིག་འདི་དེར་བཞག་ན། ད་ང་ཚོ་ག་ཚོད་ཆགས་འདུག་གཟིགས་ཨ། ད་100་ཅན་ག་ཚོད་འདུག 100་ཅན་གཅིག 100་ཅན་གཉིས། 100་ཅན་གསུམ། 100་ཅན་བཞི། 100་ཅན་ལྔ། 100་ཅན་དྲུག 100་ཅན་བདུན། 100་ཅན་བརྒྱད། 100་ཅན་དགུ 100་ཅན་10། 100་ཅན་10་ལ་གྲངས་ག་ཚོད་རེད། 100། 200། 300། 400། 500། 600། 700། 800། 900། 1000། བྱས་ཙང་། འདི་1000་རེད། བྱས་ཙང་999འི་རྗེས་འབྲང་ནི་1000་རེད། ད་གཞན་པ་དེ་ལ་གཟིགས་ཨ། གཞན་པ་དེ་ཡིས་གྲངས་གནས་ག་རེ་ག་རེ་སྟོན་གྱི་འདུག་གཟིགས་ཨ། གཅིག་དེ་1་བྲིས་འདུག་ཨ། དེ་10་བྲིས་འདུག་ཨ། དེ་100་བྲིས་འདུག་ཨ། དེ་1000་བྲིས་འདུག་ཨ། ག་རེ་མཚོན་གྱི་ཡོད་རེད། འདི་གཅིག་གནས་མཚོན་གྱི་ཡོད་རེད། འདི་10་གནས་མཚོན་གྱི་ཡོད་རེད། འདི་100་གནས་མཚོན་གྱི་ཡོད་རེད། འདི་1000་གནས་མཚོན་གྱི་ཡོད་རེད། བྱས་ཏེ་གཅིག་གི་འཁྲིས་ལ་ཡ། རྒྱུག་པ་འདི་སྒང་ལ་ག་རེ་བཞག་པ་ཡིན་ནའི་ཁོ་གཅིག་ཅན་ཆགས་ཀྱི་རེད། དེ་ག་རེ་བཞག་པ་ཡིན་ནའི་གི་10་ཅན། དེ་ག་རེ་བཞག་པ་ཡིན་ནའི་100་ཅན། དེ་ལ་གང་བཞག་པ་ཡིན་ནའི་1000་ཅན་མཚོན་དགོས་རེད། ད་དེ་གཟིགས་ཨ། ངས་གཅིག་གནས་སྒང་ལ་ཡ་གཅིག་ཅན་གཅིག་བཞག་སོང་ཨ། གཅིག་ཅན་གཉིས། གཅིག་ཅན་གསུམ། གཅིག་ཅན་བཞི། གཅིག་ཅན་ལྔ། གཅིག་ཅན་དྲུག་གཅིག་ཅན་བདུན། གཅིག་ཅན་བརྒྱད། གཅིག་ཅན་དགུ་བཞག་སོང་ཨ། འདི་ག་རེ་མཚོན་གྱི་རེད། དགུ་དགུ་རྐྱང་རེད། གཅིག་ཅན་དགུ་ལ་དགུ་རེད་བ། ད་འདི་10་ཅན་10་གནས་འདི། རྒྱུག་པ་གཉིས་པ་འདི་10་གནས་རེད། 10་གནས་སྒང་ལ་གཅིག་བཞག་པས་ན་10་ཅན་གཅིག 10་ཅན་གཅིག་དེ་ནས་གཉིས་བཞག་སོང་། 10་ཅན་གཉིས་ཆགས་པ་རེད། 10་ཅན་གསུམ། 10་ཅན་བཞི། 10་ཅན་ལྔ་བཞག་སོང་ཨ། ག་རེ་ཆགས་པ་རེད། 10། 20། 30། 40། 50། 10་ཅན་ལྔ་ལ་50་རེད་བ། ད་དེ་ནས་ང་གནས་འདི་གཅིག་གནས། གནས་གཉིས་པ་འདི་10་གནས། ད་གནས་གསུམ་པ་འདི་ག་རེ་ཆགས་སོང་། 100་གནས། ག་གནས་ལ་གཅིག་བཞག་པ། ད་ག་གནས་ལ་གཅིག་བཞག་སོང་ང་། ད་ང་ཚོ་གྲངས་དེ་ག་འདྲས་ཀློག་རེད། ག་གནས་ལ་གཅིག་འདུག་བྱས་ཙང་100་རང་རེད། ཨ་ནི། བཅུ་གནས་དེ་ལ་ཡ་བཅུ་ཅན་ལྔ་འདུག་བྱས་ཙང་བཅུ་ཅན་ལྔ་ལ་ཡ་50་ཐམ་པ་རེད་བ། ད་དེ་ནས། གཅིག་གནས་ལ་ཡ་གཅིག་ཅན་དགུ་འདུག་ད་ང་ཚོས་གྲངས་དེ་ག་འདྲས་ཀློག་དགོས་རེད། 759། ཨ་ནི་མ་གི་ཨང་ཀི་ཐོག་བྲིས་སྟངས་བྱས། ཨ་ནི་ཡི་གེ་ཐོག་བྲིས་སྟངས་དེ་མ་གི་ཁྱེད་རང་ཚོ་དོ་སྣང་ཡག་པོ་གནང་དང་། ད་ང་ཚོ་རྩིས་དཔེ་གཉིས་པ་ཞིག་ལྟ་གི་ཡིན་ད། རྩིས་དཔེ་གཉིས་པ་འདི་ལ་ཡ། མ་ལྟ་གོང་ནས་རྩིས་དཔེ་གཉིས་པ་མ་ལྟ་ཁྱེད་རང་གིས་གནས་འདི་ཡག་པོ་དོ་སྣང་བྱེད་ཨ། གནས་འདི་ལ་ཡ། འདི་གཅིག་གནས། འདི་བཅུ་གནས། འདི་བརྒྱ་གནས། འདི་སྟོང་གནས་རེད། གཅིག་གནས་ལ་གང་ཡོད་པ་དེ་གཅིག་ཅན་མཚོན་གྱི་རེད་བ། བཅུ་གནས་ལ་ཡ་གྲངས་ཀ་ག་ཚོད་ཡོད་པ་དེ་བཅུ་ཅན་མཚོན་གྱི་རེད་བ། བརྒྱ་གནས་ལ་ཡ་གྲངས་ཀ་ག་ཚོད་ཡོད་པ་དེ་བརྒྱ་ཅན་མཚོན་གྱི་རེད་བ། དེ་ནང་བཞིན་སྟོང་གནས་ལ་ག་ཚོད་ཡོད་པ་དེ་སྟོང་ཅན་མཚོན་གྱི་རེད། ད་ང་ཚོ་གཅིག་གྲངས་ཀ་ཅིག་ལྟ་གི་ཡིན་ད། ངས་གཅིག་ཅན་ལ་ག་ཚོད་བཞག་གི་འདུག་ཁྱེད་གྲངས་ཀ་རྒྱག་གི་རྒྱག་གི་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ངས་གཅིག་ཅན་ག་ཚོད་བཞག་སོང་། གཅིག་ཅན་བརྒྱད། གཅིག་ཅན་བརྒྱད་ལ་བརྒྱད་རང་རེད་བ། ད་ང་བཅུ་ཅན་ག་ཚོད་བཞག་འདུག་བལྟས་ཨ། བཅུ་ཅན་གཅིག་བཅུ་ཅན། བཅུ་གནས་ལ་ངས་གཉིས་བཞག་སོང་ང་། བྱས་ན་བཅུ་ཅན་ག་ཚོད་རེད། བཅུ་ཅན་གཉིས་རེད། བཅུ་ཅན་གཉིས་ལ་ག་ཚོད་ཆགས་ཀྱི་རེད། བཅུ། 20། ད་དེ་ནས་ངས་བརྒྱ་གནས་ལ་ག་ཚོད་བཞག་འདུག་བལྟས་ཨ། གཅིག་བྱས། གཉིས་བྱས། གསུམ་བཞག་ཡིན། ད་གསུམ་བཞག་དུས་ག་ནས་ག་འདྲ་ཀློག་རེད། བརྒྱ་གནས་ལ་གང་ཡོད་པ་འདི་བརྒྱ་བརྒྱ་བརྒྱ་མཚོན་དགོས་རེད་བ། བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གསུམ་བྱུང་། བརྒྱ་ཅན་གསུམ་ལ་300་བྱས། དེ་བཅུ་གནས་ལ་ཡ་ག་ཚོད་བཞག་འདུག་བཅུ་གནས་ལ་ངས་གཉིས་བཞག་འདུག་བ། བྱེད་དུས་བཅུ་བྱས་པ་གཉིས་རེད། བཅུ་བྱས་པ་གཉིས་ལ་20་རེད་བ། 320། 320། ད་དེར་གཅིག་ཅན་ག་ཚོད་བཞག་སོང་། ད་ཅི་ངས་གཅིག་ཅན་བརྒྱད་བཞག་སོང་ཨ། 328། གྲངས་འདི་ག་འདྲས་ཀློག་དགོས་རེད། 328། ཨ་ནི་ཨང་ཀི་ནང་བྲིས་སྟངས་ག་འདྲས་རེད། ཨ་ནི་ཡིག་ཐོག་ལ་ག་འདྲས་བྲིས་དགོས་རེད། ཁྱེད་རང་ཐུགས་སྣང་གནང་དང་། ད་ང་ཚོ་སྦྱོང་ཚན་གཅིག་ཚེག་གཅིག་བྱེད་ཀྱི་ཡིན་ད། ཨ་ནི་སྦྱོང་ཚན་གཅིག་ཚེག་གཅིག་མ་བྱེད་གོང་ནས་དེ་ལ་དཔེ་མཚོན་ཞིག་སྤྲད་འདུག་ཨ། དེ་ང་ཚོ་མཉམ་དུ་གནང་གི་ཡིན་ད། དྲི་བ་དང་པོ། གཤམ་གསལ་དཔེ་མཚོན་ལྟར་བར་སྟོང་སྐོངས། དྲི་བ་ཅིག་འདི་ལ་ཡ། དྲི་བ་དང་པོ་དེ་གཟིགས་ཨ། དཔེ་མཚོན་དང་པོ་དེ་གཟིགས་ཨ། ད་གྲངས་འདི་ལ་ཆ་བཞག་ན། དེ་ག་ཚོད་དུ་ལྟ་གི་ཡིན་ད། འདི་བརྒྱ་ཅན་གཅིག་རེད་བ། འདི་བཅུ་ཅན་རེད་བ། འདི་བཅུ་ཅན། བཅུ་ཅན་ག་ཚོད་འདུག་བཅུ་ཅན་གཅིག་བཅུ་ཅན་གཉིས་འདུག་དེ་ལ་གཅིག་ཅན་ག་ཚོད་འདུག་གཅིག་ཅན་གཅིག་འདུག་ད་བརྒྱ་ཅན་གཅིག་ལ་ང་ཚོས་100་ཟེར་གྱི་རེད་བ། བཅུ་ཅན་གཉིས་ལ་ང་ཚོས་ག་རེ་ཟེར་གྱི་རེད། བཅུ། 20། 20་རེད་བ། བཅུ་ཅན་གཉིས་ལ་20་བྱས། གཅིག་ཅན་གཅིག་ལ་གཅིག་ཡིན་དུས། ག་འདྲས་ཀློག་དགོས་རེད། ང་ཚོས་721་ཀློག་ནའི་འགྲིག་གི་ཡོད་རེད། ད་དཔེ་མཚོན་ནང་བཞིན་དྲི་བ་ལྷག་མ་དེ་གའི་སོ་སོའི་ངོས་ནས་རྩིས་བརྒྱབ་ནས་བྲིས་ཨ། ད་དྲི་བ་གཉིས་པ་དེ་གཟིགས་ཨ། གཤམ་གསལ་ཕྲེང་རྡོག་རྣམས་བགྲངས་ཏེ་བར་སྟོང་སྐོངས། དྲི་བ་ཞིག་སྤྲད་འདུག་ཨ། དེ་དཔེ་མཚོན་གཅིག་སྤྲད་ཤག་དཔེ་མཚོན་འདི་ང་ཚོ་མཉམ་དུ་གནང་གི་ཡིན་ད། གཟིགས་ཨ། ད་དེ། འཁྲིད་ཆས་འདི་སྒང་ད་གཟིགས་ཨ། ཟོན་འཕེན་འདི་སྒང་ལ་འདི་གཅིག་གནས་མཚོན་གྱི་ཡོད་བ། འདི་བཅུ་གནས་མཚོན་གྱི་ཡོད་བ། འདི་བརྒྱ་གནས་མཚོན་གྱི་ཡོད་བ། ད་བརྒྱ་གནས་གང་། བརྒྱ་གནས་ལ་ཡ། ག་ཚོད་འདུག་གཟིགས་དང་། བརྒྱ་གནས་ལ་གཅིག་མ་གཏོགས་མི་འདུག་ཨ་ནི་བཅུ་གནས་ལ་སྟོང་པ་རེད་ཤག་ཨ་ནི་གཅིག་གནས་ལ་ག་ཚོད་འདུག་གཟིགས་ཨ། གྲངས་ཀ་རྒྱག་གི་ཡིན་ད་ང་ཚོས། གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་འདུག་གཅིག་གནས་ལ་དགུ་འདུག་གཅིག་གནས་ལ་དགུ་ཡོད་ན། དགུ་རང་ཟེར་གྱི་རེད་བ། གཅིག་གནས་ལ་དགུ་ཡོད་ན་དགུ་རང་ཟེར་གྱི་རེད། བཅུ་གནས་ལ་མེད་ཙང་བཅུ་གནས་ཀྱི་གནས་དེ་ལ་ག་རེ་བྲིས་ཀྱི་རེད། ང་ཚོས་ཀླད་ཀོར་བྲིས་ཀྱི་རེད། ད་བརྒྱ་གནས་ལ་ག་ཚོད་འདུག་བརྒྱ་གནས་ལ་གཅིག་འདུག་བྱེད་དུས་བརྒྱ་གནས་ལ་གཅིག་ཡོད་ན་ཁོ་700་རེད་བ། ང་ཚོ་གྲངས་དེ་ཀློག་དུས་ག་འདྲ་ཀློག་རེད། 709་ཀློག་རེད། 709་བྲིས་དགོས་རེད། ཨ་ནི་ཡིག་ཐོག་ལ་709་བྲིས་ན་ཨང་ཀི་ལ་གཅིག་ཀླད་ཀོར་དགུ་བྲིས་རེད་བ། ཀླད་ཀོར་དེ་ག་རེ་མཚོན་དགོས་རེད། བཅུ་གནས་ལ་ཨང་ཀི་མེད་པ་དེ་མཚོན་གྱི་ཡོད་རེད། དེ་ནས་དྲི་བ་ལྷག་མ་དེ་ཨ་ནི་ཁྱེད་རང་ཚོ་ཕྲེང་རྡོག་ག་ཚོད་ཡོད་མེད་རྩིས་རྒྱབ། ཨ་ནི་གྲངས་ཀ་དེ་མར་བྲིས་གནང་ཨ། ད་དྲི་བ་གསུམ་པ་དེ་གཤམ་གསལ་རྣམས་བགྲངས་ཏེ་བར་སྟོང་སྐོངས། ད་ ད་ཁྱེད་རང་བར་སྟོང་ཀ་པ་དེ་ཀ་པ་གཅིག་པོ་ཅིག་དོ་སྣང་ཡག་པོ་སྤྲད་ད་ལེ། ཀ་པའི་ནང་ལ། བརྒྱ་གནས་ལ་ཨང་ཀི་ག་ཚོད་བྲིས་དགོས་འདུག 10་གནས་ལ་ཨང་ཀི་ག་ཚོད་བྲིས་དགོས་འདུག་གཅིག་གནས་ལ་ཨང་ཀི་ག་ཚོད་འདུག་ག་ཚོད་བྲིས་དགོས་འདུག་ག་ཚོད་ཡི་གེ་ལ་གཅིག་ཅན་ག་ཚོད་འདུག 10་ཅན་ག་ཚོད་འདུག 100་ཅན་ག་ཚོད་འདུག་འདི་ཁྱེད་རང་གིས་མར་ཨང་ཀི་མར་ཕབ་ན། དྲི་བ་ལྷག་མ་འདི་དེ་ནང་བཞིན་རེད།